ད་ད་རེས་ང་རང་ཚོ་སྨོན་ལམ་གྱི་ད་གྲོལ་བའི་དགའ་སྟོན་གནང་ཡ་དང་ཆབས་ཅིག་ཏུ་ནི་ད་རེས་གནས་མཆོག་ཁྱད་པར་ཅན་རྡོ་རྗེ་གདན་དུས་གསུམ་གྱི་སངས་རྒྱས་ཐམས་ཅད་སངས་རྒྱ་བ་དང་རྒྱ་བར་གྱུར་པའི་གནས་མཆོག་ས་ཡི་སྙིང་པོ་དེ་འདྲ་ཅིག་གི་ནང་ལ་ཨ་ནི་དུས་ཁྱད་པར་ཅན་ཁམས་གསུམ་འགྲོ་བའི་མགོན་པོ་ཆོས་ཀྱི་རྒྱལ་པོ་འཕགས་པ་རིན་པོ་ཆེ་དང་། མདོ་སྔགས་བསྟན་པའི་སྒྲོན་མེ་སྡེ་གཞུང་ཨ་འཇམ་རིན་པོ་ཆེ། ཡོངས་འཛིན་དགེ་བའི་བཤེས་གཉེན་མཁན་ཆེན་ཨ་པད་རིན་པོ་ཆེ་རྣམ་པའི་གི་དུས་ཆེན་ཁྱད་པར་ཅན་དང་སྟབས་བསྟུན་ནས་ཨ་ནི་ད་ལྟ་ང་ཚོ་རྒྱལ་ཡོངས་གསུང་རབ་སློབ་གཉེར་ཁང་དང་ཁོང་རྣམ་པ་ལྷན་རྒྱས་ནས་ཨ་ནི་མང་ཚོགས་ལ་ཡང་ཆོས་འབྲེལ་སེམས་བསྐྱེད་ཅིག་བྱུང་ན་ཟེར་ནས་གསུང་གི་ད་དུས་ཚོད་དེ་ཞེ་དྲག་མི་འདུག་སྟེ། དེ་ཡིན་ན་ད་སེམས་བསྐྱེད་མདོར་བསྡུས་ཅིག་མར་འདོན་ཡ་ཞུས། ད་སེམས་བསྐྱེད་ལ་སྤྱིར་བཏང་མང་པོ་ཡོད་རེད། དབུ་མ་ལུགས་ཀྱི་སེམས་བསྐྱེད། སེམས་ཙམ་ལུགས་ཀྱི་སེམས་བསྐྱེད། དེ་ནས་ཡང་བརྒྱུད་པའི་ཁྱད་པར་གཉིས་ལྡན་གྱི་སེམས་བསྐྱེད། ད་དེ་འདྲ་ཡོད་རེད་དེ། ད་རེས་འདི་ཡིན་ན་སྤྱིར་བཏང་དབུ་མ་ལུགས་ཀྱི་སེམས་བསྐྱེད་རེད། ཡིན་ན་ཡང་ཆོ་ག་དེ་འགྲོ་མགོན་ཆོས་རྒྱལ་འཕགས་པའི་གསུང་སྐྱབས་སེམས་མདོར་བསྡུས་ཅིག་ཡོད་པ་ད་དེའི་སྟེང་ནས་མར་ཞུ་ཡ་བྱེད་ཀྱི་ཡོད། ཨ་ནི་དེ་ལ་ད་སེམས་བསྐྱེད་ཞུ་ཡ་ཟེར་དེ་དཔེ་གལ་ཆེན་པོ་ཡིན་པ་རེད། གང་ཡིན་ཟེར་ན་སངས་རྒྱ་ཡག་གི་ད་དམ་བཅའ་བྱེད་ཡག་དང་འགོ་བཙུགས་ཡག་རོ་དེ་སེམས་བསྐྱེད་ཐོབ་པ་ནི་བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། ཞེས་གསུངས་པ་ནང་བཞིན་སེམས་བསྐྱེད་ཐོབ་དུས་ཡིན་ནི་སངས་རྒྱས་ཀྱི་སྲས་ཆགས་པ་རེད། སངས་རྒྱས་ཀྱི་སྲས་ཟེར་དགོས་ཡ་དེ་གདུང་འཛིན་པ་ཡིན་དུས་སངས་རྒྱས་ཀྱི་གདུང་འཛིན་པ་མ་འོངས་པ་ན་གང་ལྟར་སངས་རྒྱས་ཡ་ལ་ཡ་ད་གཏན་དུ་མ་སོང་ན་ཁྱད་བསྡད་པ་དེ་འདྲ་ཡིན་དུས་འདི་དཔེ་གལ་ཆེན་པོ་ཞེ་དྲག་ཡིན་པ་རེད། སྤྱིར་བཏང་ད་ང་རང་ཚོ་རྟེན་ཐོབ་པར་དཀའ་བ་དམ་ཆོས་ཀྱི་མི་ལུས་ཐོབ། མཇལ་དཀའ་བ་སངས་རྒྱས་ཀྱི་བསྟན་པ་དང་མཇལ། ཨ་ནི་ད་དེ་འདྲའི་གི་ད་དུས་སྐབས་བཟང་པོ་འདི་ལ་ཡ་ཆོས་བྱས་བྱས་གང་ལྟར་ལམ་སྣེ་རེ་མ་ཟིན་ན་ཨ་ནི་ཚེ་ལ་ངེས་པ་མེད་པ་རེད། སྐྱེ་བའི་ཐ་མ་ལ་ཡང་ཤི་རྒྱུ་རེད། ག་དུས་ཤི་གི་ཡོད་མེད་ཟེར་ཡ་དེ་སུས་ཀྱང་ལབ་ཐུབ་ཡ་ཡོད་མ་རེད། ཤི་བའི་གནས་སྐབས་སུ་དེ་ནི་རང་རང་གི་ལས་དགེ་སྡིག་གང་བསགས་ཡོད་ནས་དེའི་རྗེས་སུ་འབྲང་ཡ་མ་གཏོགས་སོ་སོས་ཨ་ནི་གདམ་ག་བྱེད་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་ང་རང་ཚོ་རང་དབང་ཡོད་པའི་སྐབས་འདི་ལ་ཡ་དཀར་པོ་དགེ་བའི་ཆོས་ལམ་སྣེ་ཟིན་པར་ངེས་པར་དུ་དགོས་ཡ་ཡིན་པ་རེད། དེ་ཆོས་ལ་ཡང་སྤྱིར་བཏང་འཛམ་བུ་གླིང་ནང་ལ་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་རེད། ཚང་མ་མི་གང་ཟེར་དགོས་རེད་ཅེ་མི་ལ་ཡང་ཕན་ཐོགས་ཡོད་མཁན་ཡག་པོ་ཤ་སྟག་ཤ་སྟག་ཡོད་རེད། དེ་ཡིན་ན་ཡང་སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས་སྟོན་པ་ཐུབ་པའི་དབང་པོ་ནང་བཞིན་ཅིག་སུ་ལ་ཡང་ཡོད་པ་མ་རེད། དེ་འདྲའི་མེད་དུས་ཙང་ནས་ཅིག་གང་ཟེར་དགོས་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རྙེད་ཐུབ་ཡ་ཟེར་ཡ་དེ་མེད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་སྟོན་པ་ཐུགས་རྗེ་ཅན་འདི་དེ་འཁོར་བའི་ཉེས་པ་ལས་གྲོལ་བ་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་མཛད། དེ་ནི་ཉིད་ཀྱིས་ཇི་ལྟར་མཛད་པ་ནང་བཞིན་གཞན་དག་ལ་ཡང་སྟོན་པས་ན་སྟོན་པ་མྱ་ངན་ལས་འདའ་བ་གསུངས་པ་དེ་ཡིན་པ་རེད། དེ་ལྟ་བུའི་སངས་རྒྱས་ཀྱི་ཆོས་བསམ་གྱིས་མི་ཁྱབ་པ་ཅིག་གསུངས་ཡོད་རེད། དེ་ཡིན་ན་ཡང་ཚུར་མདོར་བསྡུས་པ་ཡིན་ན་ནི་ཐེག་པ་ཆེ་ཆུང་གཉིས་སུ་འདུས་པ་ཡིན་པ་རེད། ཐེག་པ་ཆུང་ངུའི་ལམ་གྱིས་རང་ཉིད་ཞི་བར་བྱེད་པ་ཙམ་མ་གཏོགས་གཞན་དོན་རྒྱ་ཆེན་པོ་ཞིག་མི་འབྱུང་བ་རེད། མ་ཟད་པའི་སངས་རྒྱས་ཐོབ་པ་ལ་ཡང་ནི་ཤིན་ཏུ་གེགས་ཆེན་པོ་འགྱུར་གྱི་ཡོད་རེད། དེ་འདྲ་ཡིན་དུས་ཐེག་པ་དམན་པ་གསུངས་པ་རེད། ཐེག་པ་ཆེན་པོ་དེ་བསམ་པ་དང་སྦྱོར་བ་གང་གི་ཐོག་ནས་ཀྱང་རྒྱ་ཆེན་པོ་ཡིན་པ་མ་ཟད་པའི་རང་དང་གཞན་གྱི་དོན་ཐམས་ཅད་ཕུན་སུམ་ཚོགས་པར་སྒྲུབ་ཐུབ་པ་ཡིན་དུས་ཙང་ནས་ཐེག་པ་ཆེན་པོའི་ལམ་འདི་ལ་ཡང་དེ་ནི་ནན་ཏན་དུ་བགྱི་དགོས་ཡ་དེ་གལ་ཆེན་པོ་ཡིན་པར། ཐེག་པ་ཆེན་པོའི་ལམ་གྱི་གཞི་དང་ངོ་བོར་གྱུར་པ་དེ་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པ་ཡིན་པར། དེ་ཡང་དང་པོ་ཡིན་ན་སེམས་བསྐྱེད་དང་པོ་དེ་བླ་མ་དགེ་བའི་བཤེས་གཉེན་གྱི་སྐུ་མདུན་ནས་ལེན་དགོས་པ་ཡིན་དུས་ཙང་ནས། ད་ཁྱེད་རྣམ་པ་ཚང་མ་མ་གཞི་མང་ཆེ་ད་སེམས་བསྐྱེད་གསན་མྱོང་པ་ཤ་སྟག་ཡིན་གྱི་རེད། དེ་ཡིན་ན་ཡང་གསན་མྱོང་པ་ཚོ་གིས་ཨ་ནི་བག་ཆགས་གསོ་ཞིང་གསར་འདེབས་པ་དང་། མ་གསན་པ་ཚོ་གིས་ད་རེས་གསར་དུ་ཐོབ་ཡག་གི་ཆེད་དུ་ནི་སེམས་བསྐྱེད་བྱེད་ཡག་ཡིན་དུས་ཙང་ནས་མདུན་གྱི་ནམ་མཁའི་གནས་སུ་བླ་མ་དམ་པ་བརྒྱུད་པར་བཅས་པ་རྣམས་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་བཞུགས་པར་བསྒོམས་ནས། དེ་རྣམས་ཀྱི་སྤྱན་སྔར་བདག་ལ་སེམས་བསྐྱེད་པ་གནང་བར་ཞུ་ཞེས་གསོལ་བ་འདེབས་པ་འདིའི་རྗེས་ཟློས་མཛོད། རིགས་ཀྱི་བུ་བདག་ལ། དུས་གསུམ་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བགྲོད་པ་གཅིག་པའི་ལམ། སྐྱབས་གསུམ་སྔོན་དུ་འགྲོ་བ་ཅན་གྱི་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པ་སྩལ་དུ་གསོལ། རིགས་ཀྱི་བུ་བདག་ལ་ དུས་གསུམ་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ། སྐྱབས་གསུམ་སྔོན་དུ་འགྲོ་བ་ཅན་གྱི་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པ་སྩལ་དུ་གསོལ། རིགས་ཀྱི་བུ་དག་ལ་དུས་གསུམ་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ། སྐྱབས་གསུམ་སྔོན་དུ་འགྲོ་བ་ཅན་གྱི་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པ་སྩལ་དུ་གསོལ། དེ་ལྟར་བགྱིས་པ་དེ་ཁྱེད་ཀྱིས་བདག་ལ་གསོལ་བ་བཏབ་པ་ལ། ད་བདག་གིས་ཀྱང་སེམས་བསྐྱེད་པའི་ཆོ་ག་བགྱིས་པ་ལ། ད་སེམས་བསྐྱེད་ཀྱི་ཆོ་ག་ལ་དེ་ནི་སྦྱོར་བ་དངོས་གཞི་རྗེས་གསུམ་ཡོད་པའི་ནང་དང་པོ་སྦྱོར་བ་ལ་ནི་ཡན་ལག་བདུན་པ་ཡོད་པ་ཡིན་པ་རེད། ཡན་ལག་བདུན་གྱི་ནང་ནས་དང་པོ་དེ་ནི་ཕྱག་འཚལ་བའི་ཡན་ལག་ཡིན་པ་རེད། དེ་རང་གི་ལུས་ཞིང་རྡུལ་གྱི་གྲངས་དང་མཉམ་པར་སྤྲུལ་ནས། སེམས་ཅན་ཐམས་ཅད་དང་ཐབས་གཅིག་ཏུ་ཨེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ལུས་ངག་ཡིད་གསུམ་གྱི་སྒོ་ནས་ཕྱག་འཚལ་གྱི་ཡོད་སྙམ་པ་བསྒོམས་ནས། ཐལ་མོ་སྦྱར་ལ་འདིའི་རྗེས་ཟློས་མཛོད། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མ་སངྒྷ་ཡ། ན་མ་སརྦ་བུདྡྷ་བོ་དྷི་སཏྭ་རྣམས། མནྡ་ར་དེ་བ་ཏ། ཨོཾ་ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མ་སངྒྷ་ཡ། ན་མ་སརྦ་བུདྡྷ་བོ་དྷི་སཏྭ་རྣམས། མནྡ་ར་དེ་བ་ཏ། ཨོཾ་ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མ་སངྒྷ་ཡ། ན་མ་སརྦ་བུདྡྷ་བོ་དྷི་སཏྭ་རྣམས། མནྡ་ར་དེ་བ་ཏ། ཨོཾ་ན་མོ་གུ་རུ་ཝེ། དེ་ནས་ད་གཉིས་པ་དེ་མཆོད་པ་ཕུལ་ཡ་ཡིན་པ་རེད། རང་གི་ལུས་ལོངས་སྤྱོད་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དང་བཅས་པ་རྣམ་པ་ཡི་ནི་མེ་ཏོག་ལ་སོགས་པ། མེ་ཏོག་བདུག་སྤོས་མར་མེ་དྲི་ཆུ་ཞལ་ཟས་རོལ་མོ་ལ་སོགས་པ་དེ་འདྲ་གི་མཆོད་པའི་ཚོགས་བསམ་གྱིས་མི་ཁྱབ་པ་སྤྲུལ་ནས། ཨེ་ནི་བླ་མ་དཀོན་མཆོག་གསུམ་ལ་ཕུལ་གྱི་ཡོད་སྙམ་པ་བསྒོམས་ནས། འདིའི་རྗེས་ཟློས་མཛོད། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ར་ཀཾ་པ་ཏིཙྪ་པུཉྫ་མངྒ་ས་མུ་དྲ་ས་བྷ་ར་ཎ་ས་མ་ཡེ་ཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་པཱདྱཾ་པ་ཏིཙྪ་པུཉྫ་མངྒ་ས་མུ་དྲ་ས་བྷ་ར་ཎ་ས་མ་ཡེ་ཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་བཛྲ་པུཥྤེ་པ་ཏིཙྪ་པུཉྫ་མངྒ་ས་མུ་དྲ་ས་བྷ་ར་ཎ་ས་མ་ཡེ་ཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་བཛྲ་དུརྦེ་པ་ཏིཙྪ་པུཉྫ་མངྒ་ས་མུ་དྲ་ས་བྷ་ར་ཎ་ས་མ་ཡེ་ཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་བཛྲ་ཨ་ལོ་ཀེ་པ་ཏིཙྪ་པུཉྫ་མངྒ་ས་མུ་དྲ་ས་བྷ་ར་ཎ་ས་མ་ཡེ་ཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་བཛྲ་གནྡྷེ་པ་ཏིཙྪ་པུཉྫ་མངྒ་ས་མུ་དྲ་ས་བྷ་ར་ཎ་ས་མ་ཡེ་ཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་བཛྲ་ནི་བིནྡེ་པ་ཏིཙྪ་པུཉྫ་མངྒ་ས་མུ་དྲ་ས་བྷ་ར་ཎ་ས་མ་ཡེ་ཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་བཛྲ་ཤབྡ་པ་ཏིཙྪ་པུཉྫ་མངྒ་ས་མུ་དྲ་ས་བྷ་ར་ཎ་ས་མ་ཡེ་ཧཱུྃ། ད་དེ་ནས་བཤགས་པ་བྱེད་ཡ་ལ། བཤགས་པ་བྱེད་ཡ་ལ་སྔོན་ལ་ཡ། ལོག་པའི་སྐྱབས་གནས་ལ་མོས་པའི་ལས་ཀྱི་སྒྲིབ་པ་སྦྱང་བ་དང་། རྟེན་ཁྱད་པར་ཅན་ལ་བརྟེན་པའི་དོན་དུ་སྐྱབས་འགྲོ་བྱེད་དགོས་པ་ཡིན་པ་རེད། བདག་དང་སེམས་ཅན་ཐམས་ཅད་ཀྱི་དུས་ད་ནས་བཟུང་སྟེ་ཇི་སྲིད་སངས་རྒྱས་མ་ཐོབ་ཀྱི་བར་དུ་ལམ་སྟོན་པ་པོ་སངས་རྒྱས་དཀོན་མཆོག་ལམ་དངོས་ཆོས་དཀོན་མཆོག་ལམ་སྒྲུབ་པའི་གྲོགས་དགེ་འདུན་དཀོན་མཆོག་རྣམས་ལ་སྐྱབས་སུ་འགྲོ་གི་ཡོད་སྙམ་པ་མཛད་ནས་འདིའི་རྗེས་ཟློས་མཛོད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་དང་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་ནས་བྱང་ཆུབ་སྙིང་པོར་མཆིས་ཀྱི་བར་དུ་རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་བྱང་ཆུབ་སེམས་དཔའི་དགེ་འདུན་ལ་སྐྱབས་སུ་མཆིའོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་དང་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་ནས་བྱང་ཆུབ་སྙིང་པོར་མཆིས་ཀྱི་བར་དུ་ རྐང་གཉིས་རྣམས་ཀྱི་མཆོག། སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག། ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག། བྱང་ཆུབ་སེམས་དཔའི་དགེ་འདུན་ལ་སྐྱབས་སུ་མཆིའོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་དང་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་ནས་བྱང་ཆུབ་སྙིང་པོར་མཆིས་ཀྱི་བར་དུ། རྐང་གཉིས་རྣམས་ཀྱི་མཆོག། སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག། ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག། བྱང་ཆུབ་སེམས་དཔའི་དགེ་འདུན་ལ་སྐྱབས་སུ་མཆིའོ། དེ་ལྟར་སྐྱབས་སུ་སོང་བས་སྐྱབས་ཁྱད་པར་ཅན་དང་བཅས་ཤིང་སྡོམ་པ་ཐམས་ཅད་ཀྱི་རྟེན་དང་ལྡན་པར་གྱུར་པ་ལ། ད་སྔོན་བསགས་ཀྱི་སྡིག་པ་སྦྱང་ཡ་ལ། ཨེ་ནི་བླ་མ་དང་དཀོན་མཆོག་རྣམས་ཀྱི་སྤྱན་སྔར་བདག་དང་སེམས་ཅན་ཐམས་ཅད་ཀྱིས་སྔར་བསགས་པའི་སྡིག་པ་མི་དགེ་བའི་ལས་གང་ཡོད་པ་དེ་དག་ཡང་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་དྲག་པོ་དང་ལྡན་པའི་སྒོ་ནས་བཤགས་པ་བྱེད་ཡ་དང་། ཕྱིན་ཆད་སྲོག་ལ་བབ་ཀྱང་དེ་ལྟ་བུའི་ནོར་འཁྲུལ་སྡིག་པའི་ལས་ནམ་ཡང་མི་བྱེད་སྙམ་པའི་བསམ་པ་དང་ལྡན་པའི་སྒོ་ནས་འདིའི་རྗེས་ཟློས། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་དང་སེམས་ཅན་ཐམས་ཅད་ཀྱིས་ཚེ་ཐོག་མ་མེད་པ་ནས་ལས་དང་ཉོན་མོངས་པའི་དབང་དུ་གྱུར་པའི་ལུས་དང་ངག་དང་ཡིད་ཀྱི་སྒོ་གསུམ་ནས་སྡིག་པ་མི་དགེ་བའི་ལས་བགྱིས་པ་ཐམས་ཅད་སོ་སོར་བཤགས་ཤིང་ཡང་མི་བགྱིད་དོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་དང་སེམས་ཅན་ཐམས་ཅད་ཀྱིས་ཚེ་ཐོག་མ་མེད་པ་ནས་ལས་དང་ཉོན་མོངས་པའི་དབང་དུ་གྱུར་པའི་ལུས་དང་ངག་དང་ཡིད་ཀྱི་སྒོ་གསུམ་ནས་སྡིག་པ་མི་དགེ་བའི་ལས་བགྱིས་པ་ཐམས་ཅད་སོ་སོར་བཤགས་ཤིང་ཡང་མི་བགྱིད་དོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་དང་སེམས་ཅན་ཐམས་ཅད་ཀྱིས་ཚེ་ཐོག་མ་མེད་པ་ནས་ལས་དང་ཉོན་མོངས་པའི་དབང་དུ་གྱུར་པའི་ལུས་དང་ངག་དང་ཡིད་ཀྱི་སྒོ་གསུམ་ནས་སྡིག་པ་མི་དགེ་བའི་ལས་བགྱིས་པ་ཐམས་ཅད་སོ་སོར་བཤགས་ཤིང་ཡང་མི་བགྱིད་དོ། དེའི་སྡིག་པ་རྣམས་བསྲབས་ཤིང་དག་པར་གྱུར་པ་ལ། ད་དགེ་བའི་རྩ་བ་སྤེལ་བའི་དོན་དུ་རྗེས་སུ་ཡི་རང་བ། དགེ་བ་ལ་རྗེས་སུ་ཡི་རང་བ་ཟེར་ཏེ་འཁོར་བ་དང་མྱ་ངན་ལས་འདས་པས་བསྡུས་པའི། ད་མྱང་འདས་ཀྱི་ནང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་འཕགས་པའི་ཁོངས་སུ་གཏོགས་པ་རྣམས་དང་། ཨེ་ནི་འཁོར་བའི་ནང་ལ་ཡང་སོ་སོའི་སྐྱེ་བོ་རང་ཉིད་དང་བཅས་པའི་གང་དག་དགེ་བའི་རྩ་བ་ཆེ་ཆུང་གང་བསགས་པ་དེ་དག་ལ་ཡང་ཨེ་ནི་རྗེས་སུ་ཡི་རང་བྱས་པ་ཡིན་ན་ཕན་ཡོན་ཆེན་པོ་ཡོད་པ་གསུངས་པ་རེད། དེ་ཡིན་དུས་དེའི་རྗེས་ཟློས། འདིའི་རྗེས་ཟློས། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། སོ་སོའི་སྐྱེ་བོ་དང་འཕགས་པ་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་དགེ་བའི་རྩ་བ་ཐམས་ཅད་ལ་དགའ་ཞིང་རྗེས་སུ་ཡི་རང་བར་བགྱིའོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། སོ་སོའི་སྐྱེ་བོ་དང་འཕགས་པ་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་དགེ་བའི་རྩ་བ་ཐམས་ཅད་ལ་དགའ་ཞིང་རྗེས་སུ་ཡི་རང་བར་བགྱིའོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། སོ་སོའི་སྐྱེ་བོ་དང་འཕགས་པ་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་དགེ་བའི་རྩ་བ་ཐམས་ཅད་ལ་དགའ་ཞིང་རྗེས་སུ་ཡི་རང་བར་བགྱིའོ། དེ་ལྟ་བུའི་ད་གང་ཟེར་དགོས་རེད། རྗེས་སུ་ཡི་རང་བྱེད་པ་ལ་བརྟེན་ནས་ཨ་ནི་རང་གི་རྒྱུད་ལ་ཡོད་པའི་དགེ་བའི་རྩ་བ་དཔག་ཏུ་མེད་པ་འཕེལ་བར་གྱུར་པ་ཡིན་པ་རེད། ད་སེམས་ཅན་སྨིན་ཅིང་གྲོལ་བར་བྱ་བའི་ཆེད་དུ་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་ཡིན་པས། རང་གི་ལུས་དཔག་ཏུ་མེད་པ་སྤྲུལ་ནས་སེམས་ཅན་ཐམས་ཅད་དང་ཐབས་གཅིག་ཏུ་སངས་རྒྱས་ཐམས་ཅད་ཀྱི་སྤྱན་སྔར་ཕྱིན་ནས་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་ལ་སོགས་པའི་ཡོན་དུ་ཕུལ་ནས། ཆོས་ཀྱི་ཟབ་རྒྱས་ཆོས་ཀྱི་འཁོར་ལོ་རྒྱུན་མི་འཆད་པར་བསྐོར་བར་མཛད་དུ་གསོལ། སྙམ་པའི་མོས་པ་དང་བཅས་ནས་འདིའི་རྗེས་ཟློས་མཛོད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། གང་དག་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་རྣམ་པར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་འཁོར་ལོ་བསྐོར་བར་མི་བཞེད་པ་དེ་དག་ཐམས་ཅད་ལ་སེམས་ཅན་ཐམས་ཅད་སྨིན་ཅིང་གྲོལ་བར་བགྱི་བའི་སླད་དུ་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་ལོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། གང་དག་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་རྣམ་པར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་འཁོར་ལོ་བསྐོར་བར་མི་བཞེད་པ་དེ་དག་ཐམས་ཅད་ལ་སེམས་ཅན་ཐམས་ཅད་སྨིན་ཅིང་གྲོལ་བར་བགྱི་བའི་སླད་དུ་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་ལོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། གང་དག་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་རྣམ་པར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་འཁོར་ལོ་བསྐོར་བར་མི་བཞེད་པ་དེ་དག་ཐམས་ཅད་ལ་སེམས་ཅན་ཐམས་ཅད་སྨིན་ཅིང་གྲོལ་བར་བགྱི་བའི་སླད་དུ་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་ལོ། ཡང་དེ་འདྲ་བྱས་ནས་གསོལ་བ་བཏབ་པ་ལ་བརྟེན་ནས་སངས་རྒྱས་རྣམས་ཀྱིས་ཆོས་སྟོན་པར་གྱུར་པའི་དགེ་བ་ཨ་ནི་ང་རང་ཚོས་ཐོབ་པར་གྱུར་པ་ཡིན་པར། ད་ཆོས་ཀྱི་འཁོར་ལོ་དེ་ཡང་རྒྱུན་མི་ཆད་པ་ཡོང་ཡག་གི་དོན་དུ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། ཡང་རང་གི་ལུས་དཔག་ཏུ་མེད་པ་སྤྲོས་ནས་སེམས་ཅན་ཐམས་ཅད་དང་ཐབས་གཅིག་ཏུ་སངས་རྒྱས་ཐམས་ཅད་ཀྱི་སྤྱན་སྔར་ཕྱིན་ནས་མཆོད་པའི་ཚོགས་རྣམས་ཀྱིས་མཆོད་ནས་འཁོར་བ་རྒྱུན་མ་ཆད་ཀྱི་བར་དུ་མྱ་ངན་ལས་མི་འདའ་བར་བཞུགས་པར་མཛད་དུ་གསོལ་ཞེས་ནས་སྙམ་པའི་འདུན་པ་དང་བཅས་པའི་སྒོ་ནས་འདིའི་རྗེས་ཟློས་མཛོད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། གང་དག་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་རྣམ་པར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདའ་བར་དགོངས་པ་དེ་དག་ཐམས་ཅད་ལ་འཁོར་བ་སྲིད་དུ་མྱ་ངན་ལས་མི་འདའ་བར་བཞུགས་ནས་སེམས་ཅན་ཐམས་ཅད་ཀྱི་དོན་མཛད་པར་གསོལ་བ་འདེབས་སོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། གང་དག་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་རྣམ་པར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདའ་བར་དགོངས་པ་དེ་དག་ཐམས་ཅད་ལ་འཁོར་བ་སྲིད་དུ་མྱ་ངན་ལས་མི་འདའ་བར་བཞུགས་ནས་སེམས་ཅན་ཐམས་ཅད་ཀྱི་དོན་མཛད་པར་གསོལ་བ་འདེབས་སོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། གང་དག་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་རྣམ་པར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདའ་བར་དགོངས་པ་དེ་དག་ཐམས་ཅད་ལ་འཁོར་བ་སྲིད་དུ་མྱ་ངན་ལས་མི་འདའ་བར་བཞུགས་ནས་སེམས་ཅན་ཐམས་ཅད་ཀྱི་དོན་མཛད་པར་གསོལ་བ་འདེབས་སོ། དེ་ལྟར་གསོལ་བ་བཏབ་པ་ལ་བརྟེན་ནས་སངས་རྒྱས་རྣམས་མྱ་ངན་ལས་མི་འདའ་བར་བཞུགས་ནས་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་པའི་དགེ་བ་ཨ་ནི་ང་རང་ཚོ་གིས་ཐོབ་པར་གྱུར་པ་ཡིན་པ་རེད། ད་དགེ་བའི་རྩ་བ་ད་ལྟ་ཕྱག་འཚལ་བ་དང་མཆོད་པ་ཕུལ་བ་ལ་སོགས་པའི་དེ་དག་སྐྱབས་སུ་འགྲོ་བ་ལ་སོགས་པ་དེ་དག་གི་དགེ་བ་དེ་དག་ཆུད་མི་ཟ་བའི་དོན་དུ་ཆོ་གའི་ཡན་ལག་རིམ་པ་ཚང་བའི་ཆེད་དུ་བསྔོ་བ། དགེ་བ་ཐམས་ཅད་ཡོངས་སུ་བསྔོ་སྙམ་པའི་སྒོ་ནས་འདིའི་རྗེས་ཟློས་མཛོད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་ཅག་གིས་དེ་ལྟར་བགྱིས་པའི་དགེ་བའི་རྩ་བ་དེ་དག་གི་མཐུས་བདག་ཅག་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་བ་དང་མཐར་ཕྱིན་པར་གྱུར་ཅིག། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་ཅག་གིས་དེ་ལྟར་བགྱིས་པའི་དགེ་བའི་རྩ་བ་དེ་དག་གི་མཐུས་བདག་ཅག་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་བ་དང་མཐར་ཕྱིན་པར་གྱུར་ཅིག། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་ཅག་གིས་དེ་ལྟར་བགྱིས་པའི་དགེ་བའི་རྩ་བ་དེ་དག་གི་མཐུས་བདག་ཅག་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་བ་དང་མཐར་ཕྱིན་པར་གྱུར་ཅིག། ད་དེ་ སྦྱོར་བ་ཡན་ལག་བདུན་པོ་ཟེར་དེ་ཚང་ཡིན་པར། ད་དངོས་གཞི་ལ་ཐོག་མར་བསམ་པ་སྦྱང་བ་དང་སྦྱངས་ནས་དམ་བཅའ་བྱེད་ཡ་གཉིས་ཡོད་པ། དང་པོ་བསམ་པ་སྦྱང་བ་ཟེར་དེ་གལ་ཆེན་པོ་ཡིན་པ་རེད། གང་ཡིན་ཟེར་ན་ང་རང་ཚོ་ཐོག་མ་མེད་པའི་དུས་ནས་བྱས་ནས་ད་ལྟ་བར་དུ་རང་དོན་འབའ་ཞིག་གཉེར་བ་མ་གཏོགས་གཞན་དོན་བྱེད་ཀྱི་ཡོད་མ་རེད། ད་ད་རེས་ཀྱི་གོ་སྐབས་བཟང་པོ་འདི་ལ་ཡ་ཨ་ནི་གཞན་དོན་བྱེད་དགོས། རང་ཉིད་ཡལ་བར་དོར་ནས་མཐའ་དང་མུ་མེད་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱེད་དགོས་ཡིན་པ་རེད། དེ་བྱེད་ཡ་ལ་ཡ་བློ་མ་སྦྱངས་ན་ཨ་ནི་རང་བཞིན་གྱི་ལམ་སང་ཡོང་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་དང་པོ་བློ་སྦྱང་དགོས་རེད། དེ་ཡིན་དུས་ཙང་ནས་རང་གི་ལུས་ལོངས་སྤྱོད་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དང་བཅས་པ་ལྟོས་པ་མེད་པར་སེམས་ཅན་ཐམས་ཅད་ཀྱི་དོན་དུ་བཏང་གི་ཡིན། ད་ནས་བཟུང་སྟེ་གཞན་དོན་འབའ་ཞིག་བྱེད་ཀྱི་ཡིན་བསམ་པའི་འདུན་པ་སྐྱེ་ཡག་གི་དོན་དུ། དེ་ནི་འདིའི་རྗེས་ཟློས་མཛོད། བདག་གི་ལུས་དང་ལོངས་སྤྱོད་དང་དུས་གསུམ་དགེ་བའི་དངོས་པོ་རྣམས་སེམས་ཅན་ཀུན་གྱི་དོན་གྱི་ཕྱིར་ཕངས་པ་མེད་པར་གཏང་བར་བྱ། ད་དེ་བྱས་ནས་གང་ལྟར་དེ་ཡི་ཆེད་བསམ་པ་སྦྱངས། ད་དེ་ནས་དམ་བཅའ་བ་དངོས་ལ་ཡ་དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་ཡ། དེ་ནས་སྨོན་པའི་སེམས་དང་འཇུག་པའི་སེམས་ཟེར་གཉིས་ཡོད་རེད། ད་སྨོན་པའི་སེམས་ཟེར་ཡ་དེ་མཐའ་དང་མུ་མེད་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་ཐོབ་ན་ཅི་མ་རུང་སྙམ་པའི་བསམ་པ་དུང་དུང་པ་དེ་ཨེ་ནས་སྨོན་པའི་སེམས་ཡིན་པར། དེ་ཡིན་ནི་དམ་བཅའ་བྱས་བྱས་དེ་རིང་ནས་བཟུང་བ་ཅིག་གིས་ད་ངས་པའི་སངས་རྒྱས་ཀྱི་གོ་འཕང་ངེས་པར་དུ་ཐོབ་པ་བྱེད་ཀྱི་ཡིན་བསམ་པ། དམ་བཅའ་རྒྱུ་ཁྱད་པར་ཅན་གྱི་དོན་དུ་དམ་བཅའ་བྱས་ན་ཨ་ནི་སྨོན་པ་སེམས་བསྐྱེད། ཨ་ནི་འཇུག་པའི་སེམས་ཟེར་ཡ་དེ་དེ་ནི་དེ་ལྟར་སྨོན་པ་སེམས་བསྐྱེད་པའི་གཞུག་གུ་ལ་ཡ། ད་དེ་ལྟ་བུའི་རྫོགས་པ་སངས་རྒྱས་ཀྱི་གོ་འཕང་དུ་ཐོབ་པར་བྱ་བའི་ཕྱིར་དུ་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ། དེ་ནི་རང་སྨིན་པར་བྱེད་པ་ཕ་རོལ་ཏུ་ཕྱིན་པ་དྲུག་དང་གཞན་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ལ་སོགས་པའི་གང་དག་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རྒྱ་མཚོ་ལྟ་བུ་ལ་བསླབ་ཀྱི་ཡིན་བསམ་པའི་སེམས་དེ་འཇུག་པའི་སེམས་དེ་དམ་བཅའ་བྱས་བྱས་ད་དེ་རིང་ནས་ཡིན་གཅིག་མིན་གཅིག་འགོ་བཙུགས་བྱས་ཨེ་ནི་ལམ་ལ། འདས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས། མ་འོངས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་དང་། ད་ལྟ་བྱུང་བའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཇི་ལྟར་བསླབ་པར་མཛད་པ་དེ་བཞིན་དུ་བདག་གིས་ཀྱང་བསླབ་ཀྱི་ཡིན་བསམ་པ་བྱེད་པ་དེ་ནི་དམ་བཅའ་བྱེད་པ་དེ་འཇུག་པ་སེམས་ཡིན། དེ་ཡིན་དུས་སྨོན་འཇུག་གཉིས་སྟབས་གཅིག་ཏུ་ནི་སེམས་བསྐྱེད་པ་དེའི་རྗེས་ཟློས་མཛོད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་སངས་རྒྱས་དེ་དག་གིས་སེམས་ཅན་ཐམས་ཅད་ལ་ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་བྱ་བའི་ཕྱིར། སྨོན་པ་དང་འཇུག་པའི་བདག་ཉིད་ཅན་གྱི་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་དེ་བཞིན་དུ་བདག་གིས་ཀྱང་སེམས་ཅན་ཐམས་ཅད་ལ་ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་བྱ་བའི་ཕྱིར། སྨོན་པ་དང་འཇུག་པའི་བདག་ཉིད་ཅན་གྱི་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པར་བགྱིའོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་སངས་རྒྱས་དེ་དག་གིས་སེམས་ཅན་ཐམས་ཅད་ལ་ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་བྱ་བའི་ཕྱིར། སྨོན་པ་དང་འཇུག་པའི་བདག་ཉིད་ཅན་གྱི་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་དེ་བཞིན་དུ་བདག་གིས་ཀྱང་སེམས་ཅན་ཐམས་ཅད་ལ་ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་བྱ་བའི་ཕྱིར། སྨོན་པ་དང་འཇུག་པའི་བདག་ཉིད་ཅན་གྱི་བྱང་ཆུབ་ཀྱི་མཆོག་ཏུ་ སེམས་བསྐྱེད་པར་བགྱིའོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་སངས་རྒྱས་དེ་དག་གིས་སེམས་ཅན་ཐམས་ཅད་ལ་ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པར་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་བྱ་བའི་ཕྱིར། སྨོན་པ་དང་འཇུག་པའི་བདག་ཉིད་ཅན་གྱི་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་དེ་བཞིན་དུ། བདག་གིས་ཀྱང་སེམས་ཅན་ཐམས་ཅད་ལ་ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་བྱ་བའི་ཕྱིར། སྨོན་པ་དང་འཇུག་པའི་བདག་ཉིད་ཅན་གྱི་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པར་བགྱིའོ། འོ་ད་དེ་འདྲ་བྱས་ནས་སྦྱོར་བ་ཡན་ལག་བདུན་དང་དངོས་གཞི་གཉིས་ཀྱི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ་ཐོབ་པ་ཡིན་དུས། ད་གིན་ཞུས་པ་ནང་བཞིན་བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། ཞེས་གསུངས་པ་ནང་བཞིན། རྒྱལ་བ་རྣམས་ཀྱི་སྲས་བྱང་ཆུབ་སེམས་དཔའ་ཞེས་བྱ་བར་གྱུར་ཞིང་། མྱུར་དུ་འཚང་རྒྱ་བའི་སྐལ་བ་དང་ལྡན་ལ། ལྷ་དང་བཅས་པའི་འཇིག་རྟེན་དང་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཀྱིས་ཕྱག་བྱ་བའི་གནས་སུ་གྱུར་པ་ལགས། ད་མཇུག་གི་ཆོ་ག་གཉིས། བཟློག་པའི་ཐོག་མར་རང་དགའ་བ་གོམས་པར་གྱུར་པའི་བདག་བྱང་ཆུབ་སེམས་དཔར་གྱུར་པ་ཤིན་ཏུ་དོན་ཆེ། བདག་རིགས་དང་མཐུན་པའི་སྤྱོད་པ་ལ་ཅི་ནས་ཀྱང་བསླབ་དགོས་སྙམ་དུ་བསྒོམས་ལ་འདིའི་རྗེས་ཟློས་མཛོད། དེ་རིང་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། འོ་ད་དེ་ཡིན་ནི་བྱང་ཆུབ་ཀྱི་སེམས་བསྐྱེད་ནས་རང་དགའ་བ་སྒོམ་པ། ད་མི་ཚེ་འདི་དོན་དང་ལྡན་པ་ཅིག་བྱུང་སོང་སྙམ་པའི་དགའ་བ་སྒོམ་པ། ད་གཞན་དགའ་བ་སྒོམ་པ་ལ་བདག་ཅག་གི་སེམས་བསྐྱེད་པ་ཐོབ་ཅིང་བྱང་ཆུབ་སེམས་དཔར་གྱུར་པས་དེ་ནི་བསྟན་པ་ལ་དགའ་བའི་དཀར་པོ་དཀར་ཕྱོགས་ཀྱི་ལྷ་ཐམས་ཅད་ཀྱིས་དགྱེས་པར་གྱུར་ནས་བདག་བྱང་ཆུབ་སྒྲུབ་པའི་གྲོགས་ཀྱང་མཛོད་ཅིག་ཅེས་བསྐུལ་བ་ཡིན་པས་འདིའི་རྗེས་ཟློས་མཛོད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དག་གི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། འོ་ད་དུས་སུ་བྱས་ནས་སྦྱོར་དངོས་རྗེས་གསུམ་གྱི་སྒོ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་གྲུབ་པ་ཡིན་པ་རེད། དེ་ནི་འདི་ལ་ཡང་ག་ཚོད་བསླབ་བྱ་ལ་ད། གལ་ཆེ་ཤོས་སྡིག་པ་མི་བྱེད་ཡ། དབང་མེད་ཀྱི་ག་དེ་བྱེད་དགོས་བྱུང་བ་ཡིན་ན་ཡང་ཨ་ནི་ལམ་སང་བཤགས་པ་བྱེད་ཡ། བཤགས་པ་མ་བྱས་པ་ཡ་ནུབ་མི་སྡོད་ཡ། ཨ་ནི་ད་ག་ནང་བཞིན་སྟོང་པ་དང་སྙིང་རྗེ་ཟུང་དུ་འཇུག་པའི་ཏིང་ངེ་འཛིན་དང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་དུ་བྱང་ཆུབ་ཀྱི་སེམས་རྒྱུན་དུ་བསྒོམས་པས་བསླབ་པར་བྱ་བ་གལ་ཆེ་བ་ལགས། ད་སྤྱིར་བཏང་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་མང་པོ་ཡོད་རེད། དབང་པོ་གང་སུ་རབ་འབྲིང་ཐ་གསུམ་དང་བསྟུན་ནས་ཨ་ནི་བྱང་ཆུབ་སེམས་དཔའི་བསླབ་བྱ་རིམ་པ་མང་པོ་གསུངས་ཡོད་ཡིན་པ་རེད། ད་གལ་ཆེ་ཤོས་དེ་ག་རེ་དགོས་པ་རེད་ཟེར་ན། ཨ་ནི་ཉལ་ཡང་རུང་བསྡད་ཀྱང་རུང་ཟ་ཡང་རུང་འཐུང་ཡང་རུང་འགྲོ་ཡང་རུང་ག་དུས་ཡིན་ན་ཡང་ང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་ཡོད། སངས་རྒྱས་དགོས་ཀྱི་ཡོད། སངས་རྒྱས་པ་བྱ་གི་ཡིན་བསམ་པའི་བསམ་པ་དེ་ནམ་ཡང་མི་འདོར་བ། དེ་ཡིན་ནི་ངེས་པར་དུ་སྙིང་གི་དབུས་སུ་བཅངས་ནས་བྱས་ཏེ་ད་བསླབ་བྱ་ཐམས་ཅད་ཀྱི་ནང་ནས་གལ་ཆེ་ཤོས་དེ་ཡིན་པ་རེད། གཞན་ཡང་ད་བསླབ་བྱ་མང་པོ་ཡོད་རེད། དེ་དག་ཡང་རིམ་གྱིས་ག་ལེ་ག་ལེ་སློབ་སྦྱོང་བྱས་རྗེས་ད་གང་ལྟར་བྱང་ཆུབ་སེམས་དཔའི་དཀར་པོའི་ཆོས་བཞི་སྒྲུབ་པ་དང་ནག་པོའི་ཆོས་བཞི་སྤངས་པ་ལ་སོགས་པ་དང་དེ་འདྲ་བྱས་ནས་ཨ་ནི་བསླབ་བྱ་རྒྱས་པ་གཞན་དུ་མཁྱེན་པར་མཛད་ཚར། ད་བསླབ་བྱ་སྦྱང་དགོས། བསླབ་བྱ་ཐམས་ཅད་དེ་སློབ་སྦྱོང་བྱེད་དགོས་རེད་གསུངས་པ་རེད། ད་དགེ་བའི་རྩ་བ་ཐམས་ཅད་ཆུད་མི་ཟ་ཞིང་མཐར་ཕྱིན་པར་བྱ་བའི་དོན་དུ་བསྔོ་བ་བགྱིས་པས། རང་གཞན་གྱིས་བྱས་པའི་དགེ་བའི་རྩ་བ། ད་དགེ་བའི་རྩ་བ་ཐམས་ཅད་ཀྱི་ནང་ནས་གལ་ཆེ་ཤོས་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་པར། བྱང་ཆུབ་སེམས་ཀྱི་བློ་ཁ་ཕྱོགས་པ་ཙམ་སེམས་ཡུད་ཙམ་རེ་བསྐྱེད་པ་ལ་ཡང་ཨ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་དགེ་བ་གཞན་དང་མི་འདྲ་བ་གི་ཕན་ཡོན་ཆེན་པོ་ཡོད་པ་གསུངས་པ་འདི་འདྲ་ཡིན་དུས་བསམ་པ་རྣམ་པར་དག་པའི་དུས་ནས་སེམས་ཅན་ཐམས་ཅད་དང་ཐུན་མོང་དུ་སངས་རྒྱས་ཐོབ་པའི་རྒྱུར་གྱུར་ཅིག་སྙམ་པའི་སྒོ་ནས་བསྔོ་བ་ འདིའི་རྗེས་ཟློས་མཛོད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་ཅག་གི་དགེ་བའི་རྩ་བ་འདི་དང་དགེ་བའི་རྩ་བ་གཞན་ཐམས་ཅད་གཅིག་ཏུ་བསྡོམས་ནས་སེམས་ཅན་ཐམས་ཅད་དང་ཐུན་མོང་དུ་བྱས་ཏེ་རྣམ་པ་ཐམས་ཅད་མཁྱེན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་གྱུར་ཅིག། དེ་མ་ཐོབ་ཀྱི་བར་དུ་ཡང་སྐྱེ་བ་དང་སྲིད་པ་ཐམས་ཅད་དུ་ལྷ་དང་མིའི་གོ་འཕང་ཕུན་སུམ་ཚོགས་པ་ཐོབ་པར་གྱུར་ཅིག། ཡང་དག་པའི་བླ་མ་དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་ནས་དོན་དམ་པ་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟུང་དུ་འཇུག་པ་རྒྱུད་ལ་སྐྱེས་ཏེ་ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་རྣམ་པ་བཞི་སྤྱད་ནས་ས་བཅུ་དང་ལམ་ལྔ་བགྲོད་དེ་མྱུར་དུ་རྣམ་པ་ཐམས་ཅད་མཁྱེན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གནས་སྐབས་སུ་ཡང་བདག་ཅག་ཐམས་ཅད་ཚེ་རིང་བ་དང་ནད་མེད་པ་དང་ལོངས་སྤྱོད་ཆེ་བ་དང་བསམ་པ་ཐམས་ཅད་ཆོས་བཞིན་དུ་འགྲུབ་པ་དང་ཤིན་ཏུ་བཀྲ་ཤིས་པར་གྱུར་ཅིག། ད་དེ་གི་སེམས་བསྐྱེད་གྲུབ་པ་ཡིན། ད་གྲོལ་ནས་སོ།